ཨོ་ཁེ། རྣམ་པ་ཚོ་ལ་སྔ་དྲོ་བདེ་ལེགས། Good morning། བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་དེ་དེ་རིང་པཎ་ཆེན་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་ཡ་རེད་ཤག་རོ། ཨ་ནི་དེ་ང་འདུ་བྱས་ནས་པར་ཅིག་རྒྱག་ག་སྐད་བཏང་སོང་ཨ། བློག་ཊའིབ་དུ་སོགས་ད་བསྡད་ས་འདི་ང་ནོར་བུ་ཧའུ་སི་རེད་རོ། ངས་རུམ་ཊུར་ཅིག་བྱེད་རོ། ཨའི་ཌི་དེ་རག་སོང་། ཨོ་ཁེ། ད་འདི་ལ་འདི་འདྲའི་འདྲ་ཞིག་འདུག་རོ། བང་རིམ་བཞིན་བསྟན་རོ། ཕིལ་ཊར་ཀོ་ཕི། ཕིལ་ཊར་ཀོ་ཕི་བཟོ་ས་ཞིག་འདུག་རོ། ཨ་ནི་འདི་ལ་ཁོ་རང་ཚོའི་གི་ད་ཅིག་འོ་མ་ལ་སོགས་པ་དང་། ཨ་ནི་ཤུ་གར་ཕི་རི། ཨ་ནི་ཝའིཊ་ཊི། ཇ་རིགས་དེ་འདྲ་མང་པོ་བཞག་ཤག་རོ། ཨ་ནི་བིས་ཀིཊ་ཅིག་བཞག་འདུག་རོ། ཨ་འདི་ཆུ་ཚ་བོ་བཟོ་ས་ཞིག་འདུག་ཆུ་བོ་རུ་གཉིས་འདུག་རོ། ཨ་ནི་རུམ་འདི་རེད་རོ། ཉལ་ས་དེ་རིང་དགོང་དག་འགའ་བྱེད་རོ། ཉལ་ས་དེ་འདི་ག་འདྲ་འདུག་བལྟ་རོ། ཨ་མ་ཀེ་མ་ལྡེམ་འགྲོ་འདུག་ད། ཨོ་ཁེ། ཨ་ནི་ཁོ་རང་ཚོ་ལ་དེ་ཊི་ཝི་ཡོད་པ་བྱེད་རོ། ཨ་ནི་དེ་གྲང་གློག་ཞིག་འདུག་རོ། གྲང་གློག་འདི་ནང་ལོགས་ལ་བལྟ་རོ། ག་རེ་འདུག་ཨོ་དེ་ཀོམ་པི་ལི་མེན་ཊི་རི་རེད་ད། ཀོམ་པི་ལི་མེན་ཊི་རི་ཇུས་ཅིག་འདུག་ཨ་ནི་ཅོག་ལེཊ་གསུམ་ཅིག་བཞག་ཤག་རོ། ཨོ་ཁེ། ཅོག་ལེཊ་འདུག་ར། ཨེ་པལ་ཇུས་ཆུང་ཆུང་བཞག་འདུག་ད། ཀོམ་པི་ལི་མེན་ཊི་རི་རེད་ཤག་ལགས་སོ། ད་ག་ནང་བཞིན་གྱི་འདི་ལ་འདི་ལོ་ཀར་རེད་ཤག་རོ། ཡང་ཅ་ལག་འདྲ་བོ་ལྟ་ཡ་ཡིན་ན། ལོ་ཀར་འདྲ་བོ་ཡིན་ས་རེད་རོ། ཨོ་ཁེ། ད་གསང་སྤྱོད་སྟོན་རོ། གསང་སྤྱོད་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། ཨ་ནི་གི་ཛར་ཡོད་བྱས། ཨ་ནི་དེ་བྱས། ཨ་ཅོ་བྱས། ཨ་ནི་ཧེར་ཌྲའི་ཡར་སྐྲ་སྐམ་པོ་བཟོས་ཏེ་རོ། ཨ་ནི་ཁོ་རང་ཚོའི་གི་ཡི་ཙི། འདི་ག་རེད་ཤག་མོའི་ཅི་རའི་ཛར་ལོ་ཤན་འདྲ་བོ་རེད་ད། ཨོ་ཁེ། ད་རང་རེད་རོ། རེད་རེད། ཨ་ནི་གཟུགས་པོ་བཀྲུ་ས་དེ་འདྲ་རེད་ཤག་ཤ་ཝར། ཤ་ཝར་ཇེལ་གཉིས་ཀའི་བར་དུ། ཨ་ནི་ཨོ་འདི་ནང་འདི་ག་རེད་ཤག་ཨ་ཆ་འདི་ཨ་ཅོ་འདྲ་བོ་རེད་དོ། ཨ་ནི་དེ་ལ་ད་ལྟ་ཁོ་ཚོ་གི་ཀ་བཊ་འདྲ་བོ་ཡིན་ས་རེད། ཨོ་ཁེ། ཨ་ནི་ཧེང་གར་བཞག་དོ། འདི་བར་འདི་ཨིས་ཏྲི་བཞག་དོ། འདི་ལ་སི་ལི་པར་གཅིག་འདུག་ར། སི་ལི་པར་གཅིག་བྱས། འདི་ལ་ཁོ་ཚོའི་ཁ་ཏི་ལོན་ཌྲི། ཨ་རེ་ལོན་ཌྲི་གི་ཅིག་རེད་འདྲ་བོ་ཡིན་ས་རེད། ནོར་བུ་ཧའུ་སི་རོ། ཨ་ནི་འདི་ནི་མ་བིའུ་ཅིག་བསྟན་འོ་རོ། བིའུ་འདི་ག་འདྲ་འདུག་ལབ་པ་ཡིན་ན། ད་ལྟ་ངེད་ཀྱི་ཕྱི་ལོགས་འདི་ལ་ད་འདི་ཁང་པ་ཅིག་ལྗང་ཁུ་འདི་སླེབས་འདུག་མ་གཏོགས་གཞན་པ་འདི་ནི་མ་བིའུ་ཡོད་ཚ་བོ་ཚ་གི། འདི་ནི་མ་ད་འདི་འདྲ་འདུག་ཞུ། འདི་སྒང་འདི་བ་ལ་བིའུ་ཡག་པོ་ཡོད་ས་རེད། ད་ལྟ་འདི་ཁང་པ་འདི་བཀག་འདུག་གཞན་པ་འདི་རྒྱབ་ལ་པུ་ར་ཆ་ཚང་མཐོང་གི་འདུག་ཨོ་ཁེ། ལགས་སོ། ད་ག་རང་ཡིན་ར། ཨ་ནི་ད་དེ་རིང་འདུག་བྱས་ནས་བློག་ཆུང་ཆུང་ཅིག་བཟོ་དགོས་བསམ་སོང་། ཨ་ནི་མཉམ་དུ་ད་ལྟ་འཁྲུངས་སྐར་ག་ཅིག་བརྙན་ཐུང་དང་འདི་ཚོ་གོང་དུ་ངེད་ཀྱིས་བླུགས་ཡོད་ར། འདི་ད་ལྟ་དམིགས་བསལ་གྱི་རུམ་ཊུར་འདྲ་བོ་བྱས། ཨ་ནི་ད་ག་ཞོར་ལ་ངེད་ཀྱིས་ད་འདུག་སེ་ངས་སྟོན་བཞག་དགོས་བསམ་སོང་། ལགས་སོ། ཨ་ནི་ད་དུག་ལོག་བརྗེ་དགོས་ར། དུག་ལོག་བརྗེ། གདོང་པ་བཀྲུས། ཕི་རེ་ཤ་ཨབ་བྱས། ཞོགས་ཇ་བར་འདུག་ར། ཞོགས་ཇ་རྣམ་པ་ཚོར་སྟོན་དགོས་ར། ཨོ་ཁེ། ཨོ་ཁེ། ད་དུག་ལོག་གོན་ཚར་ཡིན། གདོང་པ་བཀྲུས་ཚར་ཡིན། སྐྲ་བཟོས་ཚར་ཡིན། ཨ་ནི་བོད་སོག་མ་ཇུ་དེ་གྱོན་ཚར་ཡིན་ར། འདི་ངའི་སྐྱེ་དམན་ག་ཅིག་སྟེར་ད་ར། འདི་རེད་ད་དེ་རིང་གི་ཨོ་ཊི་ཊི། ཨོ་ཁེ། ད་འདི་ནས་མར་འགྲོ་རོ། ཞོགས་ཇ་ཞིག་ཟ་རོ། ཞོགས་ཇ་ཞིག་ཟ། ཨ་ནི་ཁ་ཐུག་མར་ཐོན་འགྲོ་དགོས་བསམ་སོང་། དེ་ཕར་ལ་སྔ་པོ་འགྲོ་སླེབས་པ་ན་ཡང་བི་རོལ་དང་འདི་རིགས་ཤུཊ་བྱེད་ཡ་ཁ་ཤས་ཤིག་གོ་སྐབས་རག་གི་རོ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཁོ་ཚོ་གི་བྲེག་ཕ་སི་ཊི་དེ་དང་པོ་དེ་ཤིང་ཏོག་འདུག་ཨ་ནི་དེ་ལ་ཤིང་ཏོག་གཏུབ་བཞག་གི་འདུག་ར། ཨ་ནི་ཧོཊ་མིལཀ་འོ་མ་བཏུང་ན། ཨ་ནི་ཀོལ་ཌི་མིལཀ། ཨ་ནི་འདི་ཀ་ཇུ་དང་དེ་ཚོ་རེད་ཤག་ར། སྤྲོ་སོན་པས། ཨོ་ཁེ། ད་ངས་འདི་མ་བསྟན་འོ་ར། འདི་ཨ་ལུ་པ་ར་ཐ་རེད་ཤག་ཨིད་ལི་འདུག་ཨ་ལུ་པ་ར་ཐ། པུ་རི་དང་ཅ་ན། ཨ་ནི་སི་ཀྲམ་བལ་ཨེག་དང་པོ་ཧ། ཨ་ནི་ཧེཤ་བྲའུན། འདི་ག་རེད། པན་ཀེག། པན་ཀེག་འདུག་ཨ་འདི། Veg sandwich. Sandwich. And then པའོ་ཙེ། པའོ་ཙེ་ད། འདི་ལ་ཡོད་དེ། འདི་ལ་ད་ལྟ་orange juice, apple juice, cold coffee, mango lassi. ཨ་ནི་ནོར་བར་ཀེག་འདི་ཚོ་འདུག Let's go. ད་ད་རེད་ད། ད་མང་དྲགས་ནས་ག་འདི་ཟ་བ་ན་ཧ་གོ་མ་སོང་། ཨོ་ཁེ། ད་དེ་ང་ཚོ་ཞོགས་ཇ་ཟ་ས་ཡིན་པ། འདི་ཕྱི་ལོགས་ལ་བསྡད་ས་ད་ག་འདྲ་སྐྱིད་པོ་འདུག་ད་འདི་ནི་མ་བིའུ་ད། ཝའོ། འདི་ད་བིའུ་འདི། འདི་རི་འདི་གི་དཀྱིལ་མ་ལ་ད་ག་འདྲ་ཉན་པ་མཐོང་འདུག་ད། ཝའོ། ཨ་ནི་གཙུག་ལག་ཁང་དེ་ཡོད་ཆེ་རོ། འདི་ནི་མ་ཤོད་དམ་ས་ལ་ཡིན་ས་རོ། ཨ་མ་བིའུ་དཔེ་ཡག་པོ་འདུག་ད། ཕྱི་ལོགས་ལ་བསྡད་ས་དཔེ་ཡག་པོ་འདུག་རོ། ཨ་འདྲ་གི་འདུག་ད། སི་ད་འདི་ནི་མ་དེ་ཞོགས་ཇ་ཟ། འདི་ནི་མ་བིའུ་དེ་ཨིན་ཇོའི་བྱེད་བསྡད་རེད་ད། ད་འདི་ནོར་བུ་ཧའུ་སི་ལ་རེད་ད་རྣམ་པ་ཚོ། དོ། ཉི་མ་གཅིག་གི་ངེད་ཀྱི་སི་ཊེ་དེ་རེད་ད། འདི་ཁོང་ཚོ་གི་རི་སེབ་ཤན་ནང་ལོགས་ལ་དེ་འདྲའི་འགྲོ་རེད་ཤི་དེ་ག་འདྲ་སྙིང་རྗེ་མོ་བཟོས་ཤི། དོ། ཌི་ཛའིན་འདི་ཚོ་དཔེ་ཁ་ལོར་ཚོན་ཁྲ་འདི་ཚོ་ཐོན་ཡ་འཇོ་བ་དེ་འདྲ་རེད་ཤག་འདི་ཚོ་ཌོལ་འདི་ཚོ་ད་རི་སེབ་ཤན་རེད་དེ་ཁོ་རང་ཚོ། ཨོ་ཁེ། ལགས་སོ། ད་ང་འདི་ནས་མར་འགྲོ་ཡིན་པ། ཨོ་ཁེ། ད་དེ་སྤུ་གུ་མང་པོ་སླེབས་འདུག་ད། ཨོ་ཁེ། ད་དེ་ཁ་ལག་ཞིམ་པོ་འདི་ད་སྟོན་རག་མ་སོང་། དགོངས་པ་ཁྱོན་མ་ཚོས་ཤག་ཡིན་ནའི་ཁ་ལག་ལས་ཞིམ་པ་ཞིག་ངས་སྟོན་དགོས་ར། དེ་དེ་ཅི་བྱུང་སོང་ར། ད་རྒན་ལགས་ད་ལྟ་རྒན་ལགས་ཀྱིས་ད་ལྟ་དེབ་གསར་པ། གསར་པ་ད་མ་རེད། དེ་གསར་པ་མ་རེད་རྒན་ལགས། མ་རེད། སྔོན་མ་ཚར་གཅིག་ཨ་ལས་ཨིན་སི་ཊ་གྷ་རམ་ནང་ལ་མཐོང་སོང་ཟིན། སྔོན་མ་དེ་ལོགས་ཀ་རེད། ལོགས་ཀ་རེད་བ། སྒྲུང་ལོགས་ཀ་རེད་བ། ཨ་ལས་རེད་རེད། ད་རྒན་ལགས་ཀྱིས་ད་ལྟ་དེབ་གསར་པ་གཉིས་ཤིག་བཏོན་འདུག་ར། ཨ་ནི་རྒན་ལགས་འདི་སྐོར་ལ་ཁྱུག་ཅིག་ད་འདི་དེབ་འདི། ད་འདི་འདི་རེད། ལྡོག་ཕྱོགས། སློབ་ཕྲུག་གིས་ཤེས་དགོས་པའི་ལྡོག་ཕྱོགས་50། 50 opposite words in Tibetan for beginners. ད་འདིའི་ནང་ལོགས་ལ་ང་ཚོ་དེང་སང་ག་ལེར་འདུག་བ། མི་འདི་རྒྱགས་པ་ཆགས་ཤག་ཟེར་ཡ་དེ་ཚོ་ལ་མི་འདི་ཀྲབ་ཀྲབ་ཆགས་ཤག་ཟེར་ཡ་འདྲ་བོ་དང་ཨ་འདྲས་ལབ་ཀྱི་འདུག་བ་ཡ། དེ་འདྲ་ཡིན་ཙང་དེ། གཅིག་ནང་ལ་དབུལ་པོ། དབུལ་པོ། ཨ་ནི། ཕྱུག་པོ། ཕྱུག་པོ། དེ་ན་ཡ་གཞུང་གཅིག་དགུ་སྟོན་ཤག་ཚོར་པོ། ཚོར་པོ། གཙང་མ། གཙང་མ། ཨ་ནི་དཔེར་བརྗོད་དང་མཉམ་དུ་རོ། ཚང་མ་མ་སྟོན་དེ་རྒན་ལགས་འདི་བྱེད་ཀྱི་རེད་ཡ། སྐམ་པོ་རློན་པ། སྐམ་པོ་རློན་པ། ད་འདི་ཡིན་ན་དང་པོ་དབུ་ཅན་ནང་ལ་ཡོད། དབུ་མེད་ནང་ལ་ཡོད་བྱས། ཨ་ནི། འདི་སྤུ་གུ་ཆུང་ཆུང་གསར་པ་གསར་པ་ཡིན་ན་འདི་སྦྱང་ན་ཡང་ས་ཆ་སྐམ་པོ་རེད་འདུག་འདི་གཅིག་པོ་སྦྱང་། གཟུགས་པོ་རློན་པ་ཆགས་སོང་བས། དེ་ལས་ཏོག་ཙམ་ཡག་ག་ཡོད་ན་ཡང་ཚིགས་བཅད་ནང་ཉི་མ་ཚ་པོ་ཤར་ནས་ས་གཞི་སྐམ་པོ་ཆགས་སོང་། གནམ་ནས་ཆར་པ་བབས་སོང་། ལུས་པོ་རློན་པ་ཆགས་སོང་། སྙན་ངག་ནང་ལ་ཡོད་ཅེས། ཨོ་དེ་འདྲ་གི་བཟོ་འདྲ་པོ་ཅིག་ཡོད་དེ་རེད། ལགས་སོ་ལགས་སོ་ལགས་སོ། དེ་ནང་བཞིན་དཔེར་ན་འདི་ད། རྒྱགས་པ། རྒྱགས་པ། སྐམ་པོ། སྐམ་པོ། ང་བུ་རྒྱགས་པ། ང་བུ་སྐམ་པོ་ཡིན། ང་ཡི་ཟས་ནི་རྒྱགས་པ་ལ་ཁྱེད་རང་སེམས་ཁྲལ་ག་རེ་འདུག་སློབ་སྦྱོང་བྱས་ནས་སྐམ་པ་ལ་ཁྱེད་རང་སྡུག་ཡ་ག་རེ་འདུག་འདི་ཡང་ཁ་ན་ལམ་སང་ལམ་སང་རེད་རེད། ལས་ཡོད་ཅིག་ཧ་ཅང་ཡག་པོ་འདུག་དཔེ་ཡག་པོ་འདུག་ཡིན་ལ། ད་ལྡོག་ཕྱོགས་དེ་གས་དེ་ཡི་བེད་སྤྱོད་བྱས་པའི་ཐོག་ནས་ཡང་སྒྲུང་ཅིག་བཟོས་བཞག་ཡོད་རེད། དཔེར་ན་ཆ་བཞག་ན་མོ་ཡིན་པའི་བཟོ་སྒྲོལ་མ་ཡིན་པའི་བཟོ་འདྲ་ཞིག་ད་ང་སྒྲོལ་མ་ཡིན་བྱས། འདི་ངའི་པཱ་ལགས་རེད། འདི་ངའི་ཨ་མ་ལགས་རེད། པཱ་ལགས་ཨ་མ་ལགས། ཨ་ནི་པཱ་ལགས་དང་ཨ་མ་ལགས་དེ་ལ་དེ་དཀྱིལ་མ་འདྲ་བ་གཅིག་སྟོན་ན། ཡ། ངའི་ཅོ་ཅོ་ཡི་ལག་པ་གཡོན་མ་ཆུ་ཚོད་ཅིག་བཏགས་ཡོད། གཡས་པ། ངའི་ལག་པ་གཡས་པར་ཕྲེང་བ་དཀྲིས་ཡོད། ཕྲེང་བ་དཀྲིས་ཡོད། གཡས་པ་གཡོན་མ། གཡོན་མ། ལགས་སོ་ལགས་སོ། ད་འདི་ནང་བཞིན་རེད་བ། རྐྱང་རྐྱང་ཞིག་བཟོས་བཞག་རྒྱུ་ཅིག་རེད་རེད་རེད། ལྡོག་ཕྱོགས་ཀྱི། ལྡོག་ཕྱོགས་ཀྱི་སྒྲུང་རེད། ལྡོག་ཕྱོགས་ཀ་ལེག་ཤན། ད་འདི་གཉིས་ཀའི་ཕར་ཚུར་འབྲེལ་བ་འདུག་ཨ། ཁོ་གཉིས་འབྲེལ་བ་ཡོད། གཉིས་ཀས་གཟིགས་ཐུབ་ན་ཡག་པོ་ཡོད་ས་རེད་བ། འདི་ད་ལྟ་ཉོ་དགོས་ཡོད་ན་ད་ལྟ་ག་བ་ལ་ལྡི་ལི་གི་ད་ལྟ། ད་འདི་ག་བ་ལ་ཡོད་རེད་ཟེར་ན་ཨ་ནི་དང་པོ་དེ་ལ་ལྡི་ལི་གི་བློ་གསལ་གླིང་གི་ཚོང་ཁང་ཡོད་རེད། བློ་གསལ་གླིང་ཚོང་ཁང་ནང་ལ་ཁ་ཤས་ཡོད་རེད། ཨ་ནི་ཡང་ཨ་ཀ་མ་གི་ཚོང་ཁང་། ལྡི་ལི་ལ་ཨ་ཀ་མ་གི་ཚོང་ཁང་། རྡ་རམ་ས་ལ་ཨ་ཀ་མའི་ཚོང་ཁང་ནང་གཉིས་ཀ་ན་ཡོད། ལྷོ་ཕྱོགས་དུ་བ་ཡིན་ན་མོན་གྷོ་དེ་ཡིན་ན་བློ་གསལ་གླིང་གི་ཚོང་ཁང་ནང་ལ་ཡོད། དེ་རེད། ད་ལྟ་བར་དུ་བཞག་ས་དེ་རེད། ཨ་ནི་སོ་སོ་ཡང་དྲ་ཐོག་ནས་མངགས་ཀྱི་ཡིན་ན་ཡང་ཁ་བྱང་དེའི་ཐོག་ལ་ཡང་མངགས་ནས་འགྲིག་གི་ཡོད་རེད། ལགས་སོ། རེད། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཨ་ནི་རྒན་ལགས་ཀོམ་རེད། ད་ལྟ་རང་ཚ་བོ་ཚ་བོ། ཚ་བོ་ཚ་བོ། ཚ་བོ་ཚ་བོ་བཏོན་ས་ཁ་ལག་ནི་ཞིམ་པོ་དཔེ་འདུག་རོ། བཏོན་རག་མ་སོང་ཞིམ་ད་ནི། ཨ་ནི་དེ་ཚ་བོ་ཚ་བོ་བཏོན་རག་སོང་རོ། ཨ་ནི་རྒན་ལགས་དང་ཨ་ནི་ཡང་གི་ཡོད། ལགས་སོ། ལགས་སོ། ཨོ་ཁེ། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོགས། དངོས་གནས། བློ་བདེ་པོ་ལྟ་བདེ་པོ་པར་དང་མཉམ་དུ་འདུག་རོགས། དངོས་གནས་ཅིག་ཡག་པོ་འདུག་རོགས། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོགས། སྐད་ཡིག་འདི་ད་ང་རང་ཚོའི་མི་རིགས་ཀྱི་སྲོག་རྩ་རོགས། གལ་ཆེ་ཤོས་རོགས། འདི་སོ་སོ་ཚོར་བའི་ཐོག་ནས་ཨ་ནི་ཅིག་གི་འདི་བྱེད་རོགས་བྱེད་རོགས། ལགས་སོ། ད་ག་རང་ཡིན།